ཨོ་ལགས་སོ། ལམ་ཁྱེར་སྟེང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་ཁ་ཉིན་གྱི་རེད། བདུན་ཕྲག་སྔོན་མ་ལ་ངོ་སྤྲོད་བྱས་ཡ། དེ་ད་ལྟ་ད་དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱས་པའི་སྐབས་སུ། ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེའི་ནང་ལ་ག་རེ་བཀོད་ཡོད་ཡ་དེ་དང་། དེ་ནས་མ་ད་ལུང་འདྲེན་དེ་ལུང་འདྲེན་གྱི་དེའི་ནང་ལ་དེའི་ནང་ལ་རྟགས། དབྱིན་ཇི་གི་ABCཟེར་ཡ་དང་། A དང་པོ། A གཉིས་པ། A གསུམ་པ་ཟེར་ཡ་དེ་འདྲ་ཡོད་ཡ། དེའི་མཚོན་དོན་འདི་ག་རེ་ཡིན་ན་དེའི་སྐོར་དེ་མ་རེད་ངོ་སྤྲོད་བྱས་ཚར་རེད། དེ་ད་ད་རེས་ངོ་སྤྲོད་བྱེད་ཡ་དེ་ལུང་འདྲེན། ལུང་འདྲེན་ངོ་མ་ལུང་འདྲེན་དང་པོ་འགྲོ་ཟིན་པའི་ལུང་འདྲེན་དང་པོའི་ནང་ལོགས་ལ། ཨ་ནི་ད་བོད་དང་དབྱིན་ཇི་གི་ས་མཚམས་ཀྱི་རྩོད་རྙོག་ཟེར་ཡ་གི་དེའི་སྐོར་ལ། ཨ་ནི་ད་ལྟ་ཆིང་གི་ལོ་རྒྱུས་མ་ཟིན་ཆིང་ཧྲི་གོ་ནང་ལོགས་ལ་ག་འདྲ་ཅིག་འགྲེལ་བཤད་རྒྱག་ཡོད་ན་དེའི་སྐོར་དེ་རེད། དབྱིན་ཇི་གི་ད་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱེད་དགོས་པའི་རྒྱུ་མཚན་དེ་ལུང་འདྲེན་དང་པོ་གི་ནང་ལོགས་ནས་ང་ཚོས་བསྟན་པ་ནང་བཞིན། ད་ཆིང་གི་ལོ་རྒྱུས་མ་ཟིན་ནང་ལོགས་ནས་ཨ་ནི་ཚིག་ཐུང་ཐུང་ཅིག་གིས་ཨ་ནི་ག་རེ་བྱས་པ་རེད་ན། བོད་དང་དབྱིན་ཇི་གི་རྒྱལ་མཚམས་ཀྱི་རྩོད་རྙོག་གིས་ད་དབྱིན་ཇི་གིས་བོད་ལ་དམག་དྲངས་རེད་ཟེར་ཡ་དེ་བཤད། དེ་འདྲ་གི་ཅིག་ཚིག་རབ་རིབ་ཟིག་གིས་ཨ་ནི་ད་ཁྱབ་པོ་དེ་འདྲ་བོ་ཟེར་ན་འདྲ། དེ་འདྲ་རབ་རིབ་བྱས་ནས་དེ་འདྲ་ཙམ་ད་བྲིས་པ་མ་རེད་ཟེར། ག་རེ་རེད་ཟེར་ན། རྒྱུ་མཚན་ག་རེ་ཟེར་ན། དོན་ངོ་མ་གི་རྒྱུ་མཚན་ག་རེ་ཡིན་ན་དེ་བཤད་ན། དེ་ནི་ཧ་ཅང་གི་ངོ་ཚ་དགོས་ཡ་དང་ཞབས་འདྲེན་གི་དོན་དག་ཅིག་ཆགས་བསྡད་ཡོད་རེད། ད་ཚན་པ་འདིའི་ནང་ལོགས་ནས་ཨ་ནི་དུས་ཚོད་གི་སྔ་གཞུག་ཐད་ར། ཨ་ནི་ཕྱི་ལོ་1895ནས་ཕྱི་ལོ་1904གི་བར་གི་ཨ་ནི་ཆིང་སྲིད་གཞུང་གི་གཞུང་ཡིག་གི་མ་ཡིག་མང་པོ་ཅིག་དཔེ་སྐྲུན་བྱས་ལུང་འདྲེན་བྱས་ནས། ཨ་ནི་ཡང་བསྐྱར་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན། དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱེད་ཡ་གི་རྒྱུ་རྐྱེན་དེ་ག་རེ་ཡིན་པ། ག་རེ་བྱས་ཏེ་བོད་ལ་བཙན་འཛུལ་བྱེད་ཡ་ཡིན་པ་དེ་ངོ་སྤྲོད་བྱེད་ཀྱི་ཡིན་ཟེར། དེ་ད་དོན་ཚན་གཉིས་སྒང་ལ་བཤད་ཀྱི་འདུག་དང་པོ་དེ། ཆིང་སྲིད་གཞུང་གིས་མུ་མཐུད་དུ་དབྱིན་ཇི་ལ་རྒྱབ་སྐྱོར་བྱས་ནས། བོད་གཞུང་གི་ཕྱོགས་ནས་ཡིན་ན་འདྲ། ད་བོད་པ་གི་ཕྱོགས་ནས་ཨ་ནི་དབྱིན་ཇི་གི་དགོས་ཟེར་ཡ་གི་ཨ་ནི་ཐོབ་ཐང་དེ་ཚོ་རྩོད་ལེན་བྱེད་ཀྱི་ཡོད་ཡ་དང་། ཨ་ནི་དབྱིན་ཇི་གི་དེ་འདྲ་བཙན་དབང་གི་ཁོ་རང་ཚོ་ལ་ཐོབ་ཐང་དགོས་ཟེར་ཡ་གི་དེའི་གི་འབྱུང་ཁུངས་དེ་ཕྱི་ལོ་1876གི་ལོ་ཆིང་བཙན་རྒྱལ་གི་ཨ་ནི་ཡན་ཐའེ་ཆིངས་ཡིག་ཟེར་ཡ་དེ་བཞག་ནས། དེའི་ནང་ལོགས་ནས་བོད་གི་ཁེ་ཕན་ཟེར་ན་འདྲ། བོད་གི་ཐོབ་ཐང་དེ་དབྱིན་ཇི་ལ་བཙོང་ཡ་གི་ཨ་ནི་ཚན་པ་གཅིག་བཞག་ཡོད་ཡ། ད་དེའི་སྐོར་དེ་ལེའུ་12ནང་ལ་ཟུར་ལྟ་བྱེད་རོགས་གནང་ཟེར་དེ་རེད། དེ་ནས་གཉིས་པ་དེ། ད་ལོ་20གི་རིང་ལ། ཆིང་སྲིད་གཞུང་གི་ཐབས་བརྒྱ་ཇུས་སྟོང་གི་ཐབས་ཤེས་ཐད་ནས་ར། ཨ་ནི་ཐབས་ཤེས་ཐད་ནས་ཨ་ནི་དེ་བསླུ་བྲིད་བྱས་ནས། བསླུ་བྲིད་བྱེད་ཡ་ཙམ་མ་གཏོགས་བཀའ་བཏང་ཡ་ད་ཕར་བཞག་བཀའ་ད་ག་བ་བཏང་ཐུབ་ཀྱི་རེད་ཟེར་དེ་འདྲ་རེད། བཀའ་བཏང་ཡ་ད་ཕར་བཞག་བསླུ་བྲིད་བཏང་བྱས་ནས་ཨ་ནི་བོད་ལ། ད་ཁོ་རང་མན་ཇུ་གི་ཕྱོགས་ནས་བཙོང་ཡོད་པའི་ཨ་ནི་བོད་ཀྱི་ཐོབ་ཐང་དེ་ཚོ་ཨ་ནི་ངོས་ལེན་བྱེད་རོགས་གནང་ཟེར། ཨ་ནི་དེ་འདྲ་གི་བསླུ་བྲིད་བྱེད་ཡ་རེད་ཟེར། འདི་བྱས་ནས་དེ་འདྲ་བྱེད་ཡ་རེད་ཟེར། ད་ཡིན་ན་ལོ་20གི་རྗེས་ནས། ལོ་20ལྷག་གི་རྗེས་ནས་ཨ་ནི་དབྱིན་ཇི་གིས་ག་རེ་ཐག་གཅོད་བྱེད་ཡ་རེད་ཟེར་ན། ད་དམག་དྲངས་ནས་ཨ་ནི་བོད་ལ་བཙན་དབང་གིས་དེ་ངོས་ལེན་བྱེད་གི་འཇུག་ཡ། དེ་གི་ཐག་གཅོད་བྱེད་ཡ་རེད་ཟེར། ད་འདི་གི་ག་རེ་བདེན་དཔང་བྱས་ཡོད་རེད་ན། ཆིང་ཆེན་པོ། ད་ཆིང་བཙན་རྒྱལ་ལ་ཨ་ནི་བོད་ལ་དབང་ཆ་མེད་པ། ཨ་ནི་ད་དེ་ཅིག་མི་ཆོས་ཀུན་སྤྱོད་ལ་སོགས་པ་བྱེད་མ་དགོས་ཀྱི། ཨ་ནི་བོད་ལ་དབང་ཆ་སྤུ་ཙམ་ཡང་མེད་པ་དེ་རེད། ངེས་པར་དུ་ཨ་ནི་གསལ་འདེབས་བྱེད་དགོས་ཡ་དང་ནན་ཏན་བྱེད་དགོས་ཡ། ནན་ཏན་བྱེད་འཇོག་དགོས་ཡ་ཅིག་དེབ་འདི་གི་ནང་ནས་གོ་རྒྱུ་གི་ལུང་འདྲེན་དེ་ཚོ། ཨ་ནི་ཆིང་སྲིད་གཞུང་གི་གཞུང་ཡིག་ནང་ལོགས་ནས་ནི་ཨ་ནི་ད་འགྲེལ་བཤད་བྱེད་བཞིན་པའི་དོན་རྐྱེན་འདི་ཚོ་བསྟན་ཡོད་ཡ་གི་ཨ་ནི་ཡིག་ཆ་གི་ཆ་ཤས་ཉུང་ཉུང་ཙམ་ཡིན་པ་དེ་རེད། ད་དཔེར་ན་ལུང་འདྲེན་དང་པོ་གི་དང་དེ་ནས་གཤམ་གི་ལེའུ་14་གི་དོན་ཚན་4་པ་གི་ལུང་འདྲེན་ནང་ལོགས་ལ་ཨ་ནི་ད་ལུང་འདྲེན་དེ་ཚོ་གི་ནང་ལོགས་ལ་A་B་ལ་སོགས་པ་གི་ད་རྟགས་མང་པོ་ཅིག་བྲིས་ཡོད་རེད། ཨ་ནི་དེའི་གི་ག་རེ་མཚོན་གི་ཡོད་ཡ་དེ་ཨ་ནི་ད་ལྟ་རེའུ་མིག་4་ཚེག་14་A་གི་ནང་ལོགས་ལ་ཨ་ནི་གཟིགས་རོགས་གནང་ཟེར། ད་ངོ་མ་རེའུ་མིག་ཅིག་ངོ་སྤྲོད་བྱས་ཡིན་པ་དེ་ལ་ཟུར་ལྟ་བྱེད་དགོས་རེད། དེའི་གི་ནང་ལོགས་ནས་ཨ་ནི་ག་རེ་མཚོན་དགོས་ན་དེ་དེ་ནང་འགྲེལ་བཤད་བྱས་ཡོད་རེད་ཟེར་དེ་རེད། དེ་ནས་ད་ཚན་པ་གཉིས་པ་དེ། ཨ་ནི་ད་གནས་ཚད་A་དང་ནི་ཨ་ནི་གནས་ཚད་G་བར་རུ་གི་ཨ་ནི་ད་ག་རེ་ཟེར་རེད། གནས་ཚད་A་སྟོན་ཡ་དང་ནི་གནས་ཚད་A་ནས་དེ་གནས་ཚད་G་བར་རུ་དེ་སྟོན་ཡ་གི་ཨ་ནི་ཆིན་སྲིད་གཞུང་གི་གཞུང་ཡིག་མང་པོ་ཅིག་མར་ལུང་འདྲེན་བྱས་འདུག་ད་དེ་ལུང་འདྲེན་གཉིས་པ་དེ་རེད། ལུང་འདྲེན་གཉིས་པ་ནང་ལོགས་ལ་ཨ་ནི་ད་གཙོ་བོ་ག་རེ་བརྗོད་དགོས་རེད་ན། A་གཉིས་པ་དང་C་དང་པོ་གི་གནས་ཚུལ་དེ་གོ་དགོས་རེད། ད་A་གཉིས་པ་ཟེར་ན་འདི་རེའུ་མིག་ནང་ནས་A་གཉིས་པ་དེ་བོད་སྡོད་བློན་ཆེན་ན་ཨ་ནི་དོན་དངོས་དབང་ཆ་ཅི་ཡང་མེད་པ་དང་། C་དང་པོ་ལྟ་བུ་མཚོན་ན། ཆིན་སྲིད་གཞུང་གི་བསླུ་བྲིད་བྱས་ནས་བོད་ལ་ཨ་ནི་ཡན་ཐེ་ཆིངས་ཡིག་གི་ནང་ལོགས་ནས་རྒྱ་ནག་ཟེར་འདྲ་ན་མན་ཇུ་གི་བོད་ཀྱི་ཁེ་ཕན་བཙོང་ཡོད་ཡ། དབྱིན་ཇི་ལ་བཙོང་ཡོད་ཡ་གི་གོ་སྒྲིག་དེ་ངོས་ལེན་བྱེད་གི་བཅུག་ཡ། འོ་ད་དེ་གཉིས་ཆ་གཙོ་བོ་སྟོན་གི་ཡོད་ཡ་གི་ཨ་ནི་ལུང་འདྲེན་ཅིག་རེད། ད་འདི་ལུང་འདྲེན་འདི་གི་ཡིག་ཚང་འདི་གི་ལུང་འདྲེན་འདི་གི་ཡོང་ཁུངས་དེ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་པ་ཤོག་གྲངས་4555། ཨ་ནི་དེ་ནི་མཆན་གཅིག་བཀོད་འདུག་ད་དེ་རྒྱ་ཡིག་ན་མཆན་གཅིག་བཀོད་འདུག་ཨུ་བོ་ཟེར་ཡ་དེ། ཨུ་བོ་ཟེར་ཡ་དེ་སྤྱིར་བཏང་དེ་ད་བོད་ཡིག་ནང་ན་ཅིག་སྲིད་དོན་རྒྱལ་རབས་ནང་ལྟ་བུ་མཚོན་ན་ཁོ་ས་རྟགས་གི་རྡོ་ཡིག་ཟེར་ཡ་དེ་འདྲ་གི་ཐ་སྙད་ཅིག་བྲིས་འདུག་ད་ཡིན་རྒྱུ་དེ་ས་རྟགས་གི་ཐོ་དེ་རེད། དེ་ཨུ་བོ་ཟེར་ཡ་དེ་ད་ཨུ་བོ་ཟེར་ཡ་དང་ཨུ་བོ་ཟེར་ཡ་འདི་སོག་པོའི་སྐད་དང་ཨ་ནི་སོག་པོའི་སྐད་ཡིན་ཟེར་གི་འདུག་ད་ཅིག་བྱས་ན་མན་ཇུ་ར་ཐ་སྙད་འདི་བེད་སྤྱོད་བྱས་ཡོད་ཀྱི་རེད། ད་ཨུ་བོ་ཟེར་ཡ་འདི་ཡང་མར་དེད་སོང་ན་སྤྱིར་བཏང་ད་འདི་ས་མཚམས་ན་རྡོ་གི་ཐོ་བརྒྱབ་ཡོད་ཡ་གི་ད་རྡོ་དཔང་བརྒྱབ་ནས་ཨ་ནི་ཐོ་བརྒྱབ་ཡོད་དེ་རེད། དེ་ཨུ་བོ་ཟེར་ཡ་འདི་ཡང་སོག་པོའི་སྐད་ནང་ནས་ཡང་ག་རེ་ག་བ་འགྲོ་ཡོད་ན་ད་ལྟ་ལབ་ཙེ། ལབ་ཙེའི་མྱིང་ཡང་ཨུ་བོ་ཟེར་ཡ་འདི་ད་དཔེར་ན་མཚོ་སྔོན་གྱི་རྒྱ་སྐད་ནང་ལོགས་ནས་ལབ་ཙེ་ཡང་མུ་མཐུད་དུ་ད་ལྟ་དང་མཚོ་སྔོན་གྱི་ད་ཡུལ་སྐད་ཟེར་དགོས་མ་རེད། རྒྱ་སྐད་གི་ཡུལ་སྐད་དེ་ནི་ཆིང་ཧའེ་གི་མཚོ་སྔོན་གྱི་རྒྱ་སྐད་དེ་ནང་ལོགས་ནས་ད་ལྟ་དང་ལབ་ཙེ་ལ་ཨུ་བོ་ཟེར་དགོས་རེད། ད་ཨུ་བོ་ཟེར་ལབ་དུས་སྒང་ལ་སོག་སྐད་ནང་འགྲེལ་བཤད་རྒྱག་དུས་སྒང་ལ་དོན་ངོ་མ་དེ་རྡོ་དཔང་འདྲ་བོ་ཅིག་རེད་ཤག་ཡང་རྡོ་གཅིག་དག་ཡར་བརྩིགས་ནས་ཐོ་རྒྱག་རྒྱུ་དེ་འདྲ་གོ་གི་མི་འདུག་རྡོ་དཔང་བྱས་ནས། རྡོ་དཔང་དེ་ལ་ཨ་ནི་ཨུ་བོ་ཟེར། ད་དེ་ཨུ་བོ་ཟེར་ཡ་དེ་རྗེས་ནས་ད་ལབ་ཙེ་ཟེར་ཡ། ད་རྗེས་ནས་ཆོས་ལུགས་ཀྱི་ཤུགས་རྐྱེན་ཐེབས་ནས་ཨ་ནི་ནང་ལ་ད་ཅིག་ཆོས་ལུགས་དང་འབྲེལ་བ་ཡོད་ཡ་གི་ཆ་ལག་མང་པོ་ཅིག་རླུང་རྟ་ཟེར་ཡ་དར་ལྕོག་ཟེར་ཡ་ད་དེ་ཚོ་བརྩིགས་ཡོད་རེད་བ། འོ་དེ་འདྲ་བརྗོད་ད་ཨུ་བོ་ཟེར་ཡ་ད། ད་ཨུ་བོ་ཟེར་ཡ་འདི་ཡིན་རྒྱུ་འདི་ནི་ག་རེ་རེད་ཟེར་ན། ས་རྟགས་རྡོ་ཡིག་ཟེར་ཡ་དེ་ད་དང་པོ་དེ་ག་རེ་ཟེར་དང་པོ་སྲིད་དོན་རྒྱལ་རབས་ནང་ནས་དེ་འདྲ་བྲིས་འདུག་བ། ས་རྟགས་རྡོ་ཡིག་ཟེར་ཡ་དེ་དེ་རེད། དེ་གོ་གི་ཡོད་རེད། ད་དེ་ནས་ཀོང་ཞི་ཁྲི་ལོ་གཉིས་པ། ཟླ་བ་ལྔ་པ་ཚེས་6། སྤྱི་ལོ་1895་ཟླ་བ་དྲུག་པའི་ཚེས་28་ནང་ནས་དམག་དོན་བློན་ཆེན་སོགས་ལ་བཀའ་ཟེར་ཡ་དེ་རེད། ད་ཁི་དབང་གི་སྙན་ཞུ་ཕུལ་དོན་ལ་བོད་དང་འབྲས་ལྗོངས་རྒྱལ་མཚམས་སུ་ཧྥན་མིང་གིས་ཨུ་བོ་ད་ས་རྟགས་རྡོ་ཡིག་ལ་གཞི་འཛིན་བྱེད་དགོས་པར་མཁྲེགས་འཛིན་བྱས། བློན་ཆེན་སྣ་ཚོགས་ཤིག་ཀྱང་འགྱུར་བ་མི་འདུག་ད་འདིའི་སྔ་མ་ལ་A་གཉིས་པ་དེ་རེད་བ། ད་དེ་གིས་བོད་དོན་བློན་ཆེན་ལ་དབང་ཆ་ཅི་ཡང་མེད་པ་གི་དེ་བསྟན་དགོས་དང་ཟེར་བའི་སྙན་ཞུ་ བལྟས་ཟིན་པ་དང་། ཨ་ནི་སྙན་ཞུ་དེ་བལྟས་ཟིན་པ་དང་ཤེས་རྟོགས་བྱུང་། བོད་དང་འབྲས་ལྗོངས་རྒྱལ་མཚན་གོང་ཞུས་ཁྲི་ལོ་16་སྐབས་སུ་ཆིངས་ཡིག་བཞག་ཟིན་པ་ཡིན། ད་ལྟ་ཡང་བསྐྱར་དེ་ལ་རྩོད་པ་བྱས་ནས་དོན་རྐྱེན་འབྱུང་རྒྱུ། རྩོད་པ་བྱས་ན་ཨ་ནི་དོན་རྐྱེན་འབྱུང་རྒྱུ་ཡིན། ཁུ་དབོན་གྱིས་གདན་ས་གསུམ་གྱི་སེར་མོ་བ་རྣམས་ལ་བློ་འགྱོད་དོན་དང་ལྡན་པ་ཡི་གནད་འགག་ཤེས་པར་ཞུས། ཆིངས་ཡིག་ལྟར་གསལ་བོ་ཐག་གཅོད་བྱོས། རང་བཤད་ཨུ་ཚུགས་བྱ་མི་ཆོག་དམངས་ལས་མི་སད་པ་སུས། ད་དེ་ལུང་འདྲེན་འདིའི་རྗེས་ལ་སུས། དབྱིན་ཇི་གི་སུས་ཀྱི་རྟགས་ཅིག་འདུག་ད་སུས་དེ་རེའུ་མིག་ནང་ལོགས་ནས་ཨ་ནི་དེ་ཡིན་པ། ཆིན་སྲིད་གཞུང་གི་ཨ་ནི་དབྱིན་ཇི་ཕྱོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དང་། ཨ་ནི་ཕྱོགས་རིས་བྱེད་ཀྱི་ཡོད་ཡ་གི་ཨ་ནི་དེ་སྐོར་ཚོ་འགོད་རེད། དེ་ནས་ད་འདི་ལ་ཡེ་ཤུ་དེ་ལུང་འདྲེན་གཉིས་པ་གི་ག་རེ་བསྟན་ཡོད་ན། སྐབས་དེར་བོད་སྡོད་བློན་ཆེན་ཨ་ནི་ཁུ་དབོན་གི་ངོས་འཛིན་ག་རེ་རེད་ན། བོད་པ་གི་བོད་དང་འབྲས་ལྗོངས་ཀྱི་ས་མཚམས་དེ་ཨ་ནི་ས་རྟགས་རྡོ་ཡིག་གནའ་སྔ་མོ་ནས་ཡོད་ཡ་གི་ས་རྟགས་རྡོ་ཡིག་དེ་ཨ་ནི་ས་མཚམས་ཡིན་པ་དེ་གཞི་འཛིན་གྱི་ཡོད་པ་དང་། དེ་ནས་ལུང་འདྲེན་12་པ་གི་ལེའུ་12་པ་གི་ལུང་འདྲེན་ལྔ་པ་དང་དྲུག་པ་དང་17་ནང་ལོགས་ནས་ང་ཚོས་བདེན་དཔང་བྱས་ཟིན་པ་དེ་ག་རེ་ཡིན་ན། ཆིན་སྲིད་གཞུང་གི་དབྱིན་ཇི་ལ་ངོ་དགའ་བྱེད་ཡ་དང་། དབྱིན་ཇི་ལ་འབྲེལ་བ་ཡག་པོ་ཆགས་ཡ་གི་ཆེད་དུ་གོང་ཞུས་ཁྲི་ལོ་16་གི་སྐབས་སུ་ཨ་ནི་དབྱིན་ཇི། དབྱིན་ཇི་གི་ཨ་ནི་ཆིངས་ཡིག་བཞག་ནས་བོད་ལ་ཨ་ནི་ས་མཚམས་ཡིན་ནས་ཨ་ནི་བོད་ལ་གྱོང་རག་ཡོད་ཡ་གི་ཨ་ནི་བོད་དང་འབྲས་ལྗོངས་ཀྱི་ས་མཚམས་ཡིན་ཡ་དེ་རེད། འདི་ནས་ཨ་ནི་ལུང་འདྲེན་གཉིས་པ་ནང་ནས་དེ་ཡང་བསྐྱར་དཔེ་མཚོན་དང་བཅས་ནས་ཨ་ནི་བདེན་དཔང་བྱས་ཡ་དོན་དག་གཉིས་བདེན་དཔང་བྱས་ཡོད་རེད། དང་པོ་དེ། ཆིན་བཙན་རྒྱལ་གྱིས་མུ་མཐུད་ནས་ལོ་མང་མུ་མཐུད་ནས་ཨ་ནི་ཐབས་ཤེས་ཡོད་ཚད་ཐོན་ནས་ཐོན་ན་ཡང་ཐོན་ནས་ཨ་ནི་ན་ཡང་ཨ་ནི་ད་ལྟ་གི་ད་ཅིག་སླུ་ཁྲིད་བྱེད་ཡ་ལ་སོགས་པ་དེ་འདྲ་བྱས་ན་ཡང་བོད་པ་ལ་བོད་པ་གི་ཅིག་གཏོང་ཕོད་ཆེན་པོ་གི་བོད་པ་གི་ཁེ་ཕན་ཤོར་གི་ཞིག་ཡ་ཞིག་སོང་ཡ་དེ་ཨ་ནི་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་དབྱིན་ཇི་དང་མཉམ་འབྲེལ་བྱེད་དགོས་ཡ། དབྱིན་ཇི་དང་གོ་སྒྲིག་བྱེད་ཡ་དེ་ངོས་ལེན། དབྱིན་ཇི་གོ་སྒྲིག་བྱེད་ཡ་དེ་ངོས་ལེན་བྱེད་ཀྱི་ཞིག་ཐུབ་ཡོད་མ་རེད་ཟེར་དེ་རེད། གཉིས་པ་དེ། ཨ་ནི་ཆིན་བཙན་རྒྱལ་གྱིས་བོད་ཀྱི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་ལ་ཨ་ནི་སྐྱོན་བརྗོད་བྱེད་ཀྱི་ཡོད་ཡ། སྐྱོན་བརྗོད་བྱེད་ཀྱི་ཡོད་ཡ། རང་ཤེད་ཨུ་ཚུགས་དང་ཨ་ནི་དམངས་ལས་མི་སད་པ་དང་ལྐུགས་པ་ཡིན་པ་རྨོངས་པ་ཡིན་པ་ལ་སོགས་པ་ཚིག་དེ་ཡང་བསྐྱར་བེད་སྤྱོད་བྱས་ཡོད་དང་། ལུང་འདྲེན་གཉིས་པ་གི་ནང་དང་ཨ་ནི་འདིའི་གཤམ་གི་ད་ལུང་འདྲེན་མང་པོའི་ནང་ལ་ཡང་བསྐྱར་ག་རེ་བསྟན་གི་རེད་ཟེར་ན། ཆིན་སྲིད་གཞུང་གི་བོད་པ་གི་དབྱིན་ཇི་ལ་འགོག་རྒོལ་བྱེད་གི་ཡོད་ཡ་གི་བྱ་སྤྱོད་དེ་ལ་ཨ་ནི་བྱ་སྤྱོད་དེ་ལ་ཨ་ནི་བརྙས་འཚོལ་བ། བརྙས་བརྐོ་གི་ཡོད་པ། བརྙས་འཚོལ་ཡ། འཁྲུག་རྐྱེན་སློང་བ། བརྙས་བརྐོ་བ་ལ་སོགས་པ་གི་ཨ་ནི་ཐ་སྙད་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་ཡ། དེ་བདེན་དཔང་བྱེད་ཀྱི་རེད་ཟེར་ཡ་དེ་རེད། དེ་ནས་ལུང་འདྲེན་གསུམ་པ། ལུང་འདྲེན་གསུམ་པ་གི་ཡིག་ཚང་གི་ཡོང་ཁུངས་དེ་ཆིན་གྱི་དངོས་བཀོད་ལོ་རྒྱུས་ལས། བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་པ། 4557། ད་ལུང་འདྲེན་གསུམ་པ་འདི་གི་བརྗོད་བྱ་དེ་གོང་གི་རེའུ་མིག་ནང་ལྟར་ན། A་2་པ། C་དང་པོ། G། དོན་དག་མཛད་གསུམ་བསྟན་དགོས་རེད། A་2་པ་ཡིན་ན་ཨ་ནི་བོད་སྡོད་བློན་ཆེན་ལ། བོད་སྡོད་བློན་ཆེན་ལ་ཨ་ནི་བོད་དབང་ཆ་ཅི་ཡང་མེད་པ་དེ་བྱས། དེ་ནས་C་དང་པོ་དེ། ཆིན་སྲིད་གཞུང་ངོས་ནས་ད་སླུ་བྲིད་བཏང་ནས་བོད་པ་ལ་ཨ་ནི་ཡན་ཐེ་ཆིངས་ཡིག་ནང་ནས་གོ་སྒྲིག་བྱེད་རྒྱུ་དེ་ངོས་ལེན་བྱེད་ཀྱི་ཡོད་ཡ། དེ་ནས་G་ལྟ་བུ་མཚོན་ན། ཆིན་སྲིད་གཞུང་གི་བསམ་བློ་བཏང་ནས་ཡང་ན་ཐག་གཅོད་བྱེད་ཡ་དེ་ཨ་ནི་དྲག་པོའི་སྟོབས་ཤུགས་ལ་བརྟེན་ནས། ཨ་ནི་དབྱིན་ཇི་ལ་རོགས་སྐྱོར་བྱས་ནས། དྲག་པོ་གི་ཨ་ནི་དབྱིན་ཇི་ལ་རོགས་སྐྱོར་བྱས་ནས་ཨ་ནི་བོད་པ་ལ་བཙན་དབང་གི་ཨ་ནི་དབྱིན་ཇི་གི་བཏོན་པའི་ཆ་རྐྱེན་དེ་ཚོ་ངོས་ལེན་བྱེད་གི་འཇུག་ཡ་གི་ཨ་ནི་བསམ་བློ་དང་དེ་འདྲ་གི་བསམ་བློ་ཡོད་ཡ་ཨ་ནི་དེ་བསྟན་གི་ཡོད་རེད་ཟེར། དེ་ནས་ང་ལ་ད་ལུང་འདྲེན་གསུམ་པ་གི་བརྗོད་བྱ་དེ། གོང་ཞུས་ཁྲི་ལོ་21ཟླ་བ་8པའི་ཚེས་29ཉིན། ཕྱི་ལོ་1895ཟླ་བ་10པའི་ཚེས་17། དམག་དོན་བློན་ཆེན་སོགས་ལ་བཀའ། ཁི་ཧོན་གྱིས་ཨ་ནི་སྙན་ཞུ་ཕུལ་དོན་ལ། པོ་ཧྥན་གྱིས་བློན་ཆེན་བསླབ་བྱ་བརྩི་སྲུང་མི་བྱེད། ཁི་ཧོན་ལ། གདན་ས་གསུམ་གྱི་སེར་མོ་བ་རྣམས་ལ་དོན་བསྟན་པའི་ཨ་ནི་བློན་ཆེན་ཞུས། ཡང་བསྐྱར་ད་བསླབ་བྱ་བརྗོད། དེ་སྔོན་གྱི་བཀའ་ལྟར་བོད་དང་འབྲས་ལྗོངས་ཀྱི་རྒྱལ་མཚམས་འབྱེད་པའི་ལས་དོན་ཆིངས་ཡིག་ལྟར་ཐག་གཅོད་བྱས། ནམ་ཡང་རང་ཤེད་ཨུ་ཚུགས་བྱས་ཏེ་དོན་རྐྱེན་སློང་མི་ཆོག་ད་འདི་ལ་ཨེ་གཉིས་པ་དང་སི་གི་ཐག་གཅོད་འདུག་དཔོན་གནས་མཐུ་བོ་ཅན་གྱིས་ཨ་ནི་དམག་ཁྲིད་ནས་བོད་ལ་འཇིགས་སྐུལ་བྱས་པ་དེ་ཡང་དེ་ཡོང་ཐབས་མི་འདུག་པོ་ཧྥན་གྱིས་རྩ་ཆེའི་གནས་ལུགས་མི་ཤེས། ད་བོད་པ་གི་གནས་ལུགས་ཟེར་དེ་ཤེས་ནི་མ་རེད་ཟེར། མི་ཤེས། གལ་ཏེ་དམག་གི་འཇིགས་སྣང་སྐུལ། དེའི་རྗེས་ལ་ཇི་ཡིན་འདུག་དེས་ན་དེ་ལས་ལྡོག་སྟེ་མི་མང་འཇིགས་སྣང་དང་དོགས་པ་བྱུང་ཚེ་འགག་རྐྱེན་དེ་ལས་ཆེ་བ་བཟོ་ཡིན། འགག་རྐྱེན་དེ་ལས་ཆེ་བ་བཟོ། ད་འདིའི་ནང་ལོགས་ནས་ད་ལྟ་གོང་ནས་བཤད་ཡ་ནང་བཞིན་ཨ་ནི། འདིའི་ནང་ལོགས་ལ་ནི་ད་ལྟ་གི་གོང་མ་གི་བཀའ་ཡིག་འདིའི་ནང་ནས་མུ་མཐུད་དུ་ད་གདན་ས་གསུམ་གཙོས་ཀྱི་བོད་པ་དེ་ཚོ་བསླབ་བྱ་རྒྱག་དགོས་ཡ་དང་། བསླབ་བྱ་བརྒྱབ་ནས་ཨ་ནི་འབྲས་ལྗོངས་དང་ད་ལྟ་གི་བོད་ཀྱི་ས་མཚམས་དེ་ཨ་ནི་ངོས་ལེན་བྱེད་གི་འཇུག་ཡ་གི་ཐབས་ཤེས་འཐེན་ཡ་དང་། ད་དེ་མིན་ན་ངོ་མ་ཁོ་ཚོ་འཆར་གཞི་ག་རེ་ཐོན་རེད་ན། དཔོན་པོ་གོ་གནས་མཐོན་པོ་ཅན་གཅིག་གི་དམག་ཁྲིད་ནས་སོང་ནས་འགྲོ་ཡ་འཆར་གཞི་འཐེན་འདུག་ད་དེ་ཡོང་ཡ་མི་འདུག་ཟེར། དེའི་རྒྱུ་མཚན་ག་གི་བོད་པ་གནས་ལུགས་ཤེས་མ་རེད་ཟེར། དམག་ཁྲིད་ནས་དེ་འདྲ་བྱས་སོང་ན། ཨ་ནི་མི་མང་འཇིགས་སྣང་བྱེད་ཡ་དང་དེ་ལས་ད་རྙོག་དྲ་བཟོ་རྒྱུ་རེད་ཟེར། ད་ཁོས་དེ་འདྲ་ཞིག་བཤད་འདུག་ད་འདི་ལ་དབྱེ་ཞིབ་དེ་ལུང་འདྲེན་གསུམ་པ་གི་གནས་ཚུལ་གསར་བ་ཅིག་བཏོན་ཡོད་པ་རེད། གནས་ཚུལ་དེ་ཨ་ནི་ད་ལྟ་གནས་ཚུལ་ཇི་རེའུ་མིག་ནང་ལ་ད་ངས་བཤད་ཟིན་པ། རེའུ་མིག་ད་ལྟ་ཇི་གི་དེ་ག་རེ་ཟེར་ན་ཁོ་རང་ཚོ་ངོ་མ་འཆར་གཞི་དང་ཡང་ན་བསམ་བློ་ནང་ལོགས་ལ་དྲག་པོ་གི་སྟོབས་ཤུགས་ཡར་ཁྲིད་ནས་བོད་ལ་བཙན་དབང་གི་ངོས་ལེན་བྱེད་གི་འཇུག་རྒྱུ་ཡིན་པ་གི་ཨ་ནི་དེ་གནས་ཚུལ་དེ་བྱུང་བ་རེད། ཨ་ནི་དབྱིན་ཇི་གི་ཐེངས་གཉིས་ལ་བོད་ལ་བཙན་འཛུལ་བྱས་པ་རེད། ཨ་ནི་དེའི་སྐབས་སུ་ཆིན་བཙན་རྒྱལ་གྱི་རྒྱལ་བློན་ཚང་མ་གི་ཚིག་གཅིག་གིས་ད་ལྟ་འཆར་གཞི་དང་བསམ་བློ་དེ་འདྲ་བཏང་ཡོད་མ་རེད། དེ་བསམ་བློ་བཏང་ཡོད་མ་རེད། ད་ཕར་ཅིག་ག་རེ་ཟེར་འབོད་སྐུལ་བྱེད་ཡ་དང་ཨ་ནི་དེ་ཚོ་ད་ཕར་བཞག་ཆོག་ཟེར། དེ་བསམ་བློ་ག་རེ་བཏང་ཡོད་པ་མ་རེད་ཟེར་ན། མན་ཇུ་གི་ཕྱོགས་ནས་དམག་མི་བཏང་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། ད་དངུལ་གི་འགྲོ་སོང་བཏང་ཡ་བཏང་ནས་བོད་ལ་རོགས་པ་བྱས་ནས་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་གི་ཨ་ནི་བསམ་བློ་ཅིག་རྩ་བ་ནས་བཏང་ཡོད་པ་མ་རེད། བསམ་བློ་བཏང་མེད་ན་ཨ་ནི་དེ་ལ་ད་དངོས་སུ་ལག་བསྟར་བྱེད་ཡ་དང་འབོད་སྐུལ་བྱེད་ཡ་དེ་ཚོ་ད་ཕར་བཞག་བཞག་ཟེར་དེ་རེད། ད་འདི་ནས་ག་རེ་བསྟན་ཡོང་དགོས་ཟེར་ན། བོད་སྡོད་བློན་ཆེན་གྱིས་ད་ལྟ་ད་འབོད་སྐུལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གོ་གནས་ཡོད་པའི་གོ་གནས་མཐོ་བོ་ཡིན་པ་ཅིག་གིས་ཨ་ནི་དམག་ཁྲིད་ནས་བོད་ལ་འགྲོ་ནས་འཇིགས་སྐུལ་བྱེད་ཡ་གི་ཨ་ནི་བསམ་འཆར་དེ་བཏོན་དགོས་པ་རེད། ད་དེ་འདྲ་གི་སྟོབས་ཤུགས་ལ་བརྟེན་ནས་བོད་པ་ལ་ཨ་ནི་བོད་ཀྱི་ཁེ་ཕན་བཙོང་ཡོད་ཡ་དེ་ཨ་ནི་དབྱིན་ཇིའི་གི་བཀོད་སྒྲིག་དེ་ལ་ངོས་ལེན་བྱེད་གི་འཇུག་ཡ་གི་ཨ་ནི་དེ་བསམ་འཆར་བཏོན་དགོས་པ་རེད། ཡིན་ན་ད་ལྟ་ལུང་འདྲེན་གསུམ་པ་ནང་གི་བཀའ་ཡིག་གོང་མ་གི་བཀའ་ཡིག་ཡིན་ནང་ནས་དེ་ལ་དེ་འདྲ་དེ་ལ་ཨ་ནི་ངོས་ལེན་བྱས་ཡོད་པ་མ་རེད། དེ་ལ་འཐད་པ་བྱུང་ཡོད་པ་མ་རེད། དེ་འདྲ་ངོས་ལེན་མ་བྱས་ཡ་དང་འཐད་པ་མེད་པ་དེའི་རྒྱུ་རྐྱེན་ག་རེ་རེད་ཟེར་ན། གལ་ཏེ་དམག་ཁྲིད་སོང་ན། གལ་ཏེ་དམག་ཁྲིད་སོང་དེ་འདྲ་བྱས་ན་ཨ་ནི་མཐའ་མཇུག་ཨ་ནི་ད་ག་གནོད་པ་དེ་ལས་ཆེ་བ་ཡོང་གི་རེད་ཟེར། གནོད་པ་ཆེ་ལས་ཆེ་བ་འགྲོ་བ། དེ་ལ་ཤེས་ནས་ཨ་ནི་ཁོང་མོས་མཐུན་བྱས་ཡོད་མ་རེད། དེའི་གི་ད་དོན་དངོས་ག་རེ་བྱེད་དགོས་ན། སོ་སོ་གི་དམག་གི་སྟོབས་ཤུགས་ཀྱིས་ཨ་ནི་བོད་ལ་འཇིགས་སྣང་སྐུལ་མི་ཐུབ་ཡ། ད་འཇིགས་སྣང་སྐུལ་མི་ཐུབ་ཡ་ན་ད་དབང་སྒྱུར་བྱེད་ཡ་དང་ཚོད་འཛིན་བྱེད་ཡ་ད་དེ་ལས་ཕར་ཞོག་ཨ་ནི་དེ་ཁོ་རང་ཚོ་གི་ད་གསལ་བོ་ཤེས་ཡོད་རེད་ཟེར་ཡ་དེ་རེད། ད་ལུང་འདྲེན་བཞི་བ་དེ་ཡ་གི་བརྗོད་བྱ་གཙོ་བོ་དེ་ཨེ་གཉིས་པ་དང་སི་དང་པོ་རེད། ཨེ་གཉིས་པ་དེ་ཨ་ནི་བོད་སྡོད་བློན་ཆེན་ལ་ཨ་ནི་དབང་ཆ་ཅི་ཡང་མེད་པ་དང་། དེ་ནས་སི་དང་པོ་དེ། ད་ཆིན་སྲིད་གཞུང་གི་ནུས་པ་ཡོད་ཚད་ཀྱིས་བོད་ལ་ཨ་ནི་བསླུ་བྲིད་བྱས་ནས་ཨ་ནི་ཡན་ཐའེ་ཆིངས་ཡིག་ནང་ལོགས་ཀྱི་བརྗོད་བྱ་དེ་དབྱིན་ཇི་ལ་ཁས་ལེན་བྱེད་ཡག་གི་ད་དེ་ངོས་ལེན་བྱེད་གི་འཇུག་ཡ། དབྱིན་ཇི་གི་རེ་བ་འདོན་རྒྱུ་དེ་ངོས་ལེན་བྱེད་གི་འཇུག་ཡག་གི་ཨ་ནི་དེ་གཙོ་བོ་སྟོན་དགོས་པ་རེད། ད་ལུང་འདྲེན་བཞི་བ་དེ། ལུང་འདྲེན་བཞི་བ་གི་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ། དེབ་དགུ་བ་ཤོག་གྲངས་4564། གོང་ཞུས་ཁྲི་ལོ་22། ཟླ་བ་3པའི་ཚེས་5ཉིན། སྤྱི་ལོ་1896ཟླ་བ་4པའི་ཚེས་17། དམག་དོན་བློན་ཆེན་སོགས་ལ་བཀའ་ཟེར། འདི་ཡང་བཀའ་ཡིག་རེད་ཤག་བོད་དང་འབྲས་ལྗོངས་ཀྱི་རྒྱལ་མཚམས་དབྱེ་འབྱེད་ཀྱི་ལས་དོན་སྐོར་ལ། བོད་ཧྥན་གྱིས་མུ་མཐུད་དུ་ཁས་ལེན་མི་བྱེད་པ་དང་། དེ་བཞིན་ཐིག་ལེན་དབྱེ་འབྱེད་ཀྱི་གྲོས་མོལ་དུ་འགྲོ་ཡི་མེད། ད་འདི་ལ་རྟགས་དེ་ཨེ་གཉིས་པ་དང་སི་དང་པོ་གཅིག་འདུག་བོད་དང་འབྲས་ལྗོངས་རྒྱལ་མཚམས་ཐིག་ལེན་དབྱེ་འབྱེད་ཆིངས་ཡིག་དེ་སྔོན་དུ་བཞག་ཟིན་པ་ཡིན། ཆིངས་ཡིག་ལག་བསྟར་བྱེད་མ་ཐུབ་པ་རྗེས་སུ་བྱུང་། ད་འདི་སི་དང་པོ་གཅིག་འདུག་བོད་ཧྥན་ཐོག་མཐའ་བར་གསུམ་དུ། བོད་ཧྥན་གྱིས་ཨ་ནི་ཐོག་མཐའ་བར་གསུམ་དུ་ཨུ་ཚུགས་དང་བཀག་འགོག་གིས་ཐག་གཅོད་ལེགས་འགྲུབ་བྱུང་མེད། ཡིན་ཡང་མུ་མཐུད་དུ་ཕྱོགས་གཅིག་ནས་ཐབས་ཤེས་ངང་ཏཱ་ལའི་བླ་མ་དང་བོད་ཧྥན་མི་མང་ལ་དོན་ལྡན་པའི་བློ་འབྱེད་བསླབ་བྱ་རྒྱག་དགོས། ལམ་ནོར་ལྡོག་ཤེས་མེད་པ་བྱས་ན་རང་གིས་ཨ་ནི་དམག་འཁྲུག་གི་སྣེ་དྲངས་ཟེར། ད་འདི་མཐའ་མཇུག་དེ་རྟགས་སི་བྱས་འདུག་འོ་དེ་རེད། དེ་ད་འདིའི་གི་ལུང་འདྲེན་བཞི་བ་འདི་གི་ཡིག་གཞི་དེ་ད་གོང་མ་བཀའ་ཡིག་འདིའི་ནང་ལུང་འདྲེན་བཞི་བའི་བཀའ་ཡིག་འདིའི་ནང་ལ་ལུང་འདྲེན་གསུམ་པ་གི་བཀའ་ཡིག་དེའི་གི་དེའི་བཏང་རྒྱུ་གི་རྗེས་གི་ལོ་ཕྱེད་ཀ་གི་རྗེས་རེད། དེ་བཀའ་ཡིག་འདིའི་ནང་ལྟ་བུ་མཚོན་ན་ཡང་བསྐྱར་ཡང་དང་བསྐྱར་དུ་ཨ་ནི་བསྐྱར་ཟློས་བྱེད་ཡ་དེ་དེ་སྔོན་གི་ད་ལྟ་ཞང་མཛངས་མ་གི་སྦྱིན་བདག་གིས་ཨ་ནི་བོད་པ་ལ་མགོ་སྐོར་བཏང་། བོད་པ་ཁྱོད་ཚོ་ལ་མགོ་སྐོར་བཏང་གི་ཡོད་རྣམ་ཐར་དེ་དེའི་བཟོ་ལྟ་རེད། ཡིན་ན་ཡང་འདི་མཐའ་མཇུག་གི་ཚིག་དེ་གི་ཡང་བསྐྱར་ཨ་ནི་ཆིན་བཙན་རྒྱལ་གྱི་ལངས་ཕྱོགས་དེ་ཨ་ནི་གསལ་བོ་བསྟན་ཡོད་རེད། དེ་ག་རེ་རེད་ཟེར་ན། བོད་པ་གི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་གི་རྣམ་འགྱུར་དེ་ག་རེ་རེད་ཟེར་ན། ད་ལྟ་གི་མཐའ་མཇུག་གི་ཚིག་དེ་རེད། ལམ་ནོར་ལྡོག་ཤེས་མེད་པ་བྱས་ན་རང་གི་དམག་འཁྲུག་གི་སྣེ་དྲངས་པ་རེད་ཟེར། ད་དེ་ཨ་ནི་ད་ཁོ་རང་ཚོ་ལངས་ཕྱོགས་རེད་ཟེར། དེ་རེད། ད་ལུང་འདྲེན་ལྔ་བ་དེ་གི་ནང་གི་བརྗོད་བྱ་གཙོ་བོ་དེ་ཨེ་གཉིས་པ་དང་སི་དང་པོ་དང་ཇི་ཆ་ཐོན་གི་འདུག་ཟེར། ད་ཨེ་གཉིས་པ་གི་དེ་བོད་སྡོད་བློན་ཆེན་ལ་དབང་ཆ་མེད་པ་དང་། དེ་ནས་སི་དང་པོ་དེ་ཆིན་སྲིད་གཞུང་གི་བོད་ལ་མགོ་སྐོར་བཏང་ནས་ཡན་ཐའེ་ཆིངས་ཡིག་ངོས་ལེན་བྱེད་ཀྱི་ཡོད་དེ་བྱས། དེ་ནས་ཇི་དེ་ཨ་ནི་མན་ཇུ་གི་དྲག་པོའི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་བོད་པ་ལ་བཙན་དབང་གི་དབྱིན་ཇི་གི་རེ་འདུན་དེ་ཚོ་ངོས་ལེན་བྱེད་འཇུག་འདོད་ཡོད་ཡ་གི་བསམ་བློ་ཟེར་ཡ་དེ་རེད། ད་ལུང་འདྲེན་ལྔ་བ་གི་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས། བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་བ་ཤོག་གྲངས་4560ནས་4500། 4571་རེད། ཁོང་ཞི་ཁྲི་ལོའི་22་པ་ཟླ་བ་6་པའི་ཚེས་9་ཉིན། ཕྱི་ལོའི་1896་ཟླ་བ་7་པའི་ཚེས་19་ཉིན་དམག་དོན་བློན་ཆེན་སོགས་ལ་བཀའ། བོད་དོན་བློན་ཆེན། ཝང་ཧའེ། ཝང་ཧའེ་གིས་བཤད་པ་ལ། བོད་ཧྥན་གྱི་ད་ལྟའི་གནས་སྟངས་ནི་དམག་གིས་འཇིགས་སྐུལ་བྱེད་པ་ལས་ཐབས་ཤེས་གཞན་མེད་པ་རེད་ཟེར། དཔའ་ངར་ཅན་500་བསྡུས་ནས། བོད་ལ་ཁྲིད་དེ་དམག་གི་སྟོབས་ཤུགས་མངོན་ཏེ་འཇིགས་སྐུལ་བྱེད་དགོས། རེ་ཞུ་ཞུ་བ་དེ་ལག་བསྟར་བྱོས། ད་འདི་མཇུག་དེ་ལ་ཨ་ནི་རྟགས་དེ་དབྱིན་ཇི་གི་རྟགས་དེ་G་བྱས་འདུག་ད་འདི་གི་ཡེ་ཤུ་དེ་ལུང་འདྲེན་ལྔ་པ་གི། ཨ་ནི་ལུང་འདྲེན་གསུམ་པ་གི་རྗེས་མཐུད་ནས་མུ་མཐུད་དུ་གོམ་གང་མདུན་སྤོས་ཀྱིས་ག་རེ་བསྟན་ཡོད་པ་ཟེར་ན། ལོ་གཅིག་གི་རྗེས་ལ་ཆིན་སྲིད་གཞུང་གིས་ག་རེ་ཐག་གཅོད་བྱས་ཡོད་པ་རེད་དང་། དམག་གི་སྟོབས་ཤུགས་ལ་བརྟེན་ནས། དྲག་པོའི་སྟོབས་ཤུགས་ལ་བརྟེན་ནས་བོད་ལ་བཙན་དབང་གིས་ཨ་ནི་མན་ཇུ་གིས་བོད་ཀྱི་ཁེ་ཕན་བཙོང་ཡོད་ཡ། ཨ་ནི་དབྱིན་ཇི་གི་བཀོད་སྒྲིག་དེ་ངོས་ལེན་བྱེད་གི་བཅུག་ཡ་གི་དེ་ཐག་གཅོད་བྱས་ཡོད་པ་རེད། འདི་ནས་དོ་སྣང་བྱེད་དགོས་ཡ་དེ། བོད་དང་དབྱིན་ཇི་གི་རྩོད་རྙོག་བྱུང་བའི་དུས་སྐབས་དེ་ལ། འདི་ནི་ཆིན་བཙན་རྒྱལ་གྱིས་ཨ་ནི་དམག་དྲངས་ནས། དམག་དྲངས་རྒྱུ་ཡིན་པ་དང་སྟོབས་ཤུགས་དྲངས་རྒྱུ་ཡིན་པ་གི་གནས་ཚུལ་སྟོན་ཡ་གི་ད་དཔེ་མཚོན་གཅིག་ཁོ་ན་ཡོད་པ་དེ་རེད། ཡིན་ན་ཡང་། ཡིན་ན་ཡང་དམག་གི་སྟོབས་ཤུགས་ཀྱི་འཇིགས་སྐུལ་དྲངས་ས་གི་དེ་བོད་པ་ཡིན་པ་ལས་ཨ་ནི་དབྱིན་ཇི་མ་རེད། ཡིན་པ་ལས་དབྱིན་ཇི་མ་རེད། ཇི་འདྲའི་དཔའ་ཉམས་ལྡན་པའི་མེས་རྒྱལ། ཡང་ན་བདག་པོ་ལགས་ཟེར། ད་བདག་པོ་རྒྱལ་ཁབ་ཡིན་ཟེར་དེ་ཟེར། ད་འདི་ཁོ་རང་གི་ཤུ་རེད། དེ་ནས་ལུང་འདྲེན་དྲུག་པ་དེ་རེད། ལུང་འདྲེན་དྲུག་པ་དེའི་གི་བརྗོད་བྱ་གཙོ་བོ་དེ་A གཉིས་པ་དང་C དང་པོ་ཡིན་ཟེར་འདུག་ད་A གཉིས་པ་དེ་མང་པོ་ཅིག་བྱུང་སོང་། A གཉིས་པ་དེ་ཨ་ནི་བོད་སྡོད་བློན་ཆེན་ལ་དབང་ཆ་མེད་པ་སྟོན་པ། དེ་མིན་གནས་ཚུལ་དང་C དང་པོ་དེ། མན་ཇུ་གི་སྲིད་གཞུང་གི་ཕྱོགས་ནས་སླད་སྤྲོད་བཏང་ནས་བོད་ལ་ཨ་ནི་ཡན་ཐེ་ཆིངས་ཡིག་ངོས་ལེན་བྱེད་གི་བཅུག་གི་ཡོད་ཡ་གི་ཨ་ནི་གནས་སྟངས་དེ་གནས་ཚུལ་དེ་གཉིས་རེད། ད་ལུང་འདྲེན་དྲུག་པ་གི་ཡོང་ཁུངས། ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་པ་ཤོག་གྲངས་4674ནས་4675། དགོངས་དག་དེ་རེད། 4614ནས་4615རེད། གོང་ཞུས་ཁྲི་ལོ་25ཟླ་བ་གསུམ་པ། སྤྱི་ལོ་1899ཟླ་བ་བཞི་པའི་ཚེས་25། དམག་དོན་བློན་ཆེན་སོགས་ལ་བཀའ། རྒྱལ་ཁབ་ཁག་གི་ལས་དོན་སྤྱི་བཀོད་ཡ་མིན་གྱིས་ཨ་ནི་སྙན་ཞུ་ཕུལ་དོན་ལ། ད་འདི་རྒྱལ་ཁབ་ཀྱི་ལས་དོན་སྤྱི་བཀོད་ཡ་མིན་ཟེར་ཡ་འདི་ཨ་ནི་ད་དེ་རེད་ཟེར་གི་འདུག་ད་ཕྱི་འབྲེལ་ལས་ཁུངས་ཡིན་ན་འདྲ། ཕྱི་འབྲེལ་ལས་ཁུངས། ཝེ་ཅའོ་པུ་དེ་དང་ངོ་བོ་གཅིག་པ་རེད། ད་ལས་ཁུངས་དེ་ནས་སྙན་ཞུ་ཕུལ་དོན་ལ། བོད་ཀྱི་ལས་དོན་དང་དབྱིན་ཇིས་གསལ་བོ་བཞག་པའི་ཆིངས་ཡིག་བཅས་ལ་བརྟག་དཔྱད་བྱས་པ་ཡིན། འབྲེལ་ཡོད་ལས་དོན་ངེས་པར་དུ་ཆིངས་ཡིག་ལྟར་ཐག་གཅོད་བྱེད་དགོས། བོད་པར་ཡང་ཡང་བློ་འགྱོད་བསླབ་བྱ་གནང་ཡང་ད་རུང་བསམ་བློའི་འགྱུར་བ་བྱུང་མེད། ཏཱ་ལའི་བླ་མ་རིམ་བྱོན་ལ་ཆིན་བཙན་རྒྱལ་གྱིས་ཧྥན་གྱི་ཆོ་ལོ་སྤྲད་པ་དང་། ཇི་སྲིད་བར་དུ་ཧྥན་ཡིན། དེང་གི་གནས་སྟངས་འདིའི་སྐབས་སུ་ངེས་པར་དུ་དོན་དམ་པའི་ཆིན་སྲིད་གཞུང་གིས་བོད་ལ་བཅངས་པའི་ལྷག་བསམ་རྣམ་དག་གི་བརྩེ་བར་གུས་བརྩི་ཡིས་ཨ་ནི་མཐུན་སྒྲིལ་གཅིག་ཕན་གཅིག་གྲོགས་བྱས་ནས་གནད་དོན་ཐག་གཅོད་བྱེད་དགོས། དོགས་པ་བྱེད་དགོས་དོན་མེད། དེ་བཞིན་བོད་སྡོད་བློན་ཆེན་ལ་བཀའ་བཏང་ནས་བོད་ལ་བཀའ་འདི་གསལ་བོ་ཤེས་སུ་འཇུག་དགོས། གྲོས་མོལ་ལྟར་བསྒྲུབས། ད་འདི་གི་དབྱེ་ཞིབ་དེ་ལ། གོང་གི་ལུང་འདྲེན་ལྔ་བ་གི་ནང་ལོགས་ནས་ཨ་ནི་ཆིན་སྲིད་གཞུང་གི་ཐག་གཅོད་བྱེད་ཡ་དེ་ཨ་ནི་དཔའ་ངར་ཅན་500་འདི་ནས་ཨ་ནི་དམག་གི་སྟོབས་ཤུགས་ཀྱི་འཇིགས་སྣང་སྐུལ་ཡ་དེ་རེད། ད་ད་ལྟ་ལུང་འདྲེན་དྲུག་པ་གི་ནང་ལོགས་ནས། འདི་ད་ཐབས་ཤེས་དེ་བེད་སྤྱོད་མེད་པ་དང་དེ་གི་ནུས་པ་མི་ཐོན་པ། དེ་ཡིན་པའི་ཆ་ནས་ད་ལྟ་ཡང་ག་རེ་ཡང་ག་རེ་གསར་བ་ཅིག་སྟོན་ཡ་དེ་ག་རེ་སྟོན་ཡོད་པ་རེད་ན། རྒྱལ་གཅེས་བྱེད་དགོས་ཡ་གི་ཨ་ནི་གནས་ལུགས་ཆེན་པོ། དེ་ནས་བཀའ་བཏང་ནས་བོད་སྡོད་བློན་ཆེན་ལ་བཀའ་བཏང་ནས་ཨ་ནི་ད་ལྟ་རྒྱལ་ཁབ་ལ་དགའ་ཡ་གི་གནས་ལུགས་ཆེན་པོ་འདི་བོད་ལ་ཨ་ནི་སྤེལ་གྱི་འཇུག་ཡ་ཨ་ནི་ཐབས་ཤེས་དེ་རེད། ད་ཏཱ་ལའི་བླ་མ་རིམ་བྱོན་ལ་ཨ་ནི་ཧྥན་གྱི་ཆོ་ལོ་སྤྲད་ཡ་རེད། དེ་དང་དེ་ནས། ཏཱ་ལའི་བླ་མ་རིམ་བྱོན་ལ་ཨ་ནི་ཧྥན་གྱི་ཆོ་ལོ་སྤྲད་ཡ་རེད། ཇི་སྲིད་བར་དུ་ཧྥན་ཡིན། ཆིན་སྲིད་གཞུང་གིས་བོད་ལ་བཅངས་པའི་ལྷག་བསམ་རྣམ་དག་གི་བརྩེ་བར་ཨ་ནི་གུས་བརྩི་ཡིས་མཐུན་སྒྲིལ་དང་གཅིག་ཕན་གཅིག་གྲོགས་བྱས་ནས་གནད་དོན་ཐག་གཅོད་བྱེད་དགོས་ཟེར། ད་འདི་འདྲ་ཚིག་བཤད་ཐོག་རེད། དེ་ནས་ཆིན་སྲིད་གཞུང་གིས་བོད་ལ་བཅངས་པའི་ལྷག་བསམ་རྣམ་དག་གི་བརྩེ་བ་ཟེར་ཡ་གི་ཨ་ནི་ཚིག་འདི་ལ་དང་ཨ་ནི། ད་དེབ་འདི་གི་གོང་གི་ལེའུ་12ནང་ལོགས་ཀྱི་ལུང་འདྲེན་མང་པོ་ཅིག་གི་ནང་ལོགས་ནས་ཆིན་སྲིད་གཞུང་གི་རྒྱལ་བློན་ཚང་མ་གི་བོད་ལ་ཅིག་དམོད་མོ་བྱེད་ཡ་དང་། གཤེ་གཤེ་བཏང་ཡ་དང་ཨ་ནི་ཚིག་རྩུབ་མོ་བེད་སྤྱོད་བྱེད་ཡ་དང་། ཡང་ན་ལྐོག་གསོད་བྱེད་ཡ་གི་འཆར་གཞི་འཐེན་ཡ་ལ་སོགས་པ་དེ་འདྲ་གི་སྙན་ཞུ་དང་གོང་མའི་བཀའ་ཡིག་དང་བསྡུར་ན། ང་ཚོ་དངོས་གནས་ཧང་སང་དགོས་ཡ་དེ་ཨ་ནི་ད་མེས་རྒྱལ་ཡིན་ཟེར་མཁན་དང་ཡང་ན་བོད་ཀྱི་བདག་པོ་གི་རྒྱལ་ཁབ་ཡིན་ཟེར་མཁན་དེ་འདི་གི་གནའ་སྔ་མོ་ནས་ཁོ་རང་གི་སྤུན་ཟླ་ཡིན་ཟེར་མཁན་གི་མི་རིགས་འདི་ལ་བཅངས་པའི་གཡོ་ཐབས་དེ་རེད། ཧང་སང་དགོས་ཡ་དེ་གཡོ་ཐབས་ག་འདྲ་ཡིན་ན་དེ་རེད། དཔེར་ན་ཞང་ཚང་མ་གི་སྦྱིན་བདག་མ་དེ་གི་བོད་ལ་བྱེད་ཡ་ན་ག་རེ་བྱེད་དགོས་ན། བོད་ཀྱི་བུ་མོ་ཆུང་ཆུང་ལ་ག་རེ་བྱེད་དགོས་པ་ན། ཁྱོད་རང་ངའི་གསོ་ཕྲུག་མ་ལོ་མང་པོ་བྱེད་ཡ་རེད། ད་ད་ལྟ་ཁྱོད་རང་གིས་ཨ་ནི་ང་ལ་ཨ་ནི་སྒོར་མོ་བཙལ་ཡ་གི་དངུལ་བཙལ་ཡ་གི་ཨ་ནི་དུས་ཚོད་ལ་སླེབས་ཡོད་རེད། དངུལ་བཙལ་ནས་ཨ་ནི་ད་ལྟ་གི་ད་དཀའ་ངལ་འདི་སེལ་ཐབས་བྱེད་ཡ་གི་དུས་ཚོད་ལ་སླེབས་ཡོད་རེད། ཨ་ནི་སྤྱིར་བཏང་ད་འདི་དཔེ་དེ་གནས་ལུགས་དང་མ་མཐུན་པ་རེད། ད་ཡིན་ན་ཡང་ད་ཁོ་རང་ད་བོད་པ་བུ་མོ་ཆུང་ཆུང་འདི་སྤུ་གུ་ཆུང་ཆུང་ཡིན་དུས་ནས་ཨ་ནི་ད་ཞང་ཚང་མ་གི་སྦྱིན་བདག་མ་འདི་གི་ཁ་ལ་ཟོས་ནས་ཨ་ནི་དེ་ལ་བརྟེན་ནས་མ་ཤི་ཡ་དེ་འདྲ་ཆགས་རེད། ད་ཡིན་ན་ཡང་བོད་མི་མང་ལ་མཚོན་ན། ཨ་ནི་ཆིན་བཙན་རྒྱལ་གི་ཁེ་ཕན་དང་ཆིན་བཙན་རྒྱལ་གི་བཟང་ཕྱོགས་ཀྱི་ལས་ཀ་གཅིག་ཡང་བྱས་ཡོད་མ་རེད། ཨ་ནི་ད་ལྟ་གི་ད་དཀའ་ངལ་ཉེན་དུ་སེལ་ཡ་དཀའ་ངལ་སེལ་ཡ་འདི་ག་རེ་ངོས་ལེན་བྱེད་དགོས་ཡོད་རེད་ཟེར་ན། ད་ཁྱོད་རང་ཚོས་འདི་བསམ་ཤེས་བྱེད་དགོས་རེད། ག་རེ་བསམ་ཤེས་བྱེད་དགོས་རེད་ན། མན་ཇུ་གི་དབྱིན་ཇི་རྒྱལ་ཁབ་ལ་ཨ་ནི་འབྲེལ་བ་ཡག་རུ་གཏོང་ཡ་དང་ངོ་དགའ་བྱེད་ཡ་གི་རྒྱལ་ཁབ་ཀྱི་སྲིད་ཇུས་འདི་ལ་བོད་པ་གི་ཕྱོགས་ནས་རྒྱལ་གཅེས་རིང་ལུགས་ཀྱི་རྒྱལ་ཁབ་ལ་བརྩེ་བ་ཡོད་ཡ་རྒྱལ་གཅེས་རིང་ལུགས་ཀྱི་རྒྱལ་གཅེས་ངོས་ནས་ཨ་ནི་དབྱིན་ཇི་གི་བཏོན་པའི་ཆ་རྐྱེན་ཚང་མ་ངོས་ལེན་བྱེད་དགོས་ཡ་དང་དབྱིན་ཇི་གི་དབང་བ་དེ་དགོས་པ་རེད། ད་ཡིན་ན་རང་ཆིན་བཙན་རྒྱལ་དང་རྒྱ་ནག་དམར་ཤོག་གི་འདི་ལྟ་བུའི་བྱ་སྤྱོད་འདི་ལ་ཨ་ནི་གཅིག་མཐུན་གྱི་ ལངས་ཕྱོགས་གཅིག་ཟིན་ཡོད་པ་དེ་ག་རེ་རེད་ཟེར་ན། བོད་ནི་ང་ཚོའི་རྒྱལ་ཁབ་ཀྱི་ཡིན། རང་རེའི་རྒྱལ་ཁབ་ལ་རང་བདག་དབང་ཡོད་ཙང་ཨ་ནི་བོད་ལ་དེ་འདྲ་གི་རེ་བ་གཏོང་ཡ་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་ལུང་འདྲེན་བདུན་པ་རེད། ལུང་འདྲེན་བདུན་པ་གི་བརྗོད་བྱ་གཙོ་བོ་དེ་A་གཉིས་པ་དང་C་དང་པོ་ཡིན་ཟེར་གི་འདུག་ད་ཡོང་ཁུངས་དེ། ཡིག་ཚང་གི་ཡོང་ཁུངས་དེ། ཆིང་གི་དངོས་བཀོད་ལོ་རྒྱུས་ལས། བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་པ་ཤོག་གྲངས་4615་ནས་4617། གོང་ཞུས་ཁྲི་ལོ་25་ཟླ་བ་བདུན་པའི་ཚེས་5། ཕྱི་ལུགས་1899་ཟླ་བ་བརྒྱད་པའི་ཚེས་10། དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ད་སྒོ་བརྒྱབ་ནས་ཨ་ནི་ཆིངས་ཡིག་ལག་བསྟར་མི་བྱ་རྒྱུ་ཁག་པོ་རེད། ཏཱ་ལའི་སོགས་རང་ངོས་ནས་ཆིང་སྲིད་གཞུང་གིས་བོད་ལ་བཅངས་པའི་ལྷག་བསམ་རྣམ་དག་གི་བརྩེ་བ་ཚོར་དགོས། དོགས་པ་སྐྱེས་ཏེ་དོན་རྐྱེན་མ་སློང་ཟེར། ཝང་ཧའེ་དང་ཡུའུ་ཀོང་སོགས་ཀྱིས་ཏཱ་ལའི་ལ་བཀའ་བསྒྲགས་ཏེ་པོ་ཧྥན་སོགས་ལ་བློ་སྒོ་འབྱེད་དགོས། ནོར་འཁྲུལ་མུ་མཐུད་དུ་མི་ལྷག་པར་བྱ་དགོས། ཝང་ཧའེ་སོགས་ཀྱིས་སྙན་ཞུས་བརྗོད་དོན། བརྟག་དཔྱད་བྱས་པ་ལྟར་ན་པོ་ཧྥན་རང་ཤི་ཨུ་ཚུགས་མགོ་མི་སྒུར་བ། སེམས་ཐག་གཙང་བཅད་ཀྱིས་ཕྱི་གླིང་བར་འབྲེལ་བ་མི་བྱེད་པ་ཁོ་ན་ལས་མི་ཤེས། དོན་དག་བྱུང་དུས་ཨ་ནི་བློན་ཆེན་གྱི་དོགས་པ། དོགས་པ་ལས་སེལ་བའི་རེ་བ་ཡོད། ད་འདི་འདྲ་ཅིག་བྲིས་འདུག་ད་ཅིག་བློན་ཆེན་བྱས་ནས་ཨ་ནི་རེ་བ་ཞིག་ཡོད་ཡག་གི་རྣམ་པ་འདྲ་བོ་ཅིག་བྱས་འདུག་དེ་རེད། དེ་ནས་ལུང་འདྲེན་བརྒྱད་པ་གི་བརྗོད་བྱ་དེ་གཙོ་བོ་དེ་A་དང་པོ་དང་A་གཉིས་པ། C་དང་པོ་ཡིན་ཟེར་གི་འདུག་ཡིག་ཚང་གི་ཡོང་ཁུངས་དེ་ཆིང་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཆིང་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཡུས་ཀང་གི་སྙན་ཞུ་མ་ཡིག་ཤོག་གྲངས་1884་ནས་1885། བོད་ཀྱི་ཉེ་རབས་མཐའ་མཚམས་འགག་སྒོ་ཡི་གནས་སྟངས་སྐོར་གསང་བའི་སྙན་ཞུ། དེ་རྗེས་ཨ་ནི་གོང་མའི་བཀའ་ཟུར་བཀོད་ཞུས་ཡོད་ཟེར་དེ་རེད། གོང་ཞུས་ཁྲི་ལོ་26་པ་ཕྱི་ལོ་1900་ཟླ་བ་དགུ་པའི་ཚེས་30་ཉིན་གོང་མའི་བཀའ་ལྟར་སང་ཉིན་ཟེར། གོང་མ་མཆོག་ནས་གཟིགས་པར་མཁྱེན་ཟེར། སྐུ་གཡོག་བརྟག་ཞིབ་ཧྥན་ལ་དབང་བའི་ས་ཆ་དང་མི་མང་སྲིད་དོན་ཐོག་ཐོག་མ་ནས་རང་སྐྱོང་རང་བདག་ཡིན་ཟེར། བོད་སྡོད་བློན་ཆེན་རིམ་བྱུང་གི་དོན་རྐྱེན་བྱུང་དུས་བློན་ཆེན་གྱིས་གོང་མའི་བཀའ་ཤེས་སུ་འཇུག་པ་ཡིན་ཟེར། ཁོ་ཚོས་ཧྥན་གྱི་ཁྲིམས་སྲོལ་མཁྲེགས་འཛིན་བྱས་པ་ཁོ་ན་ལས་མི་ཤེས་ཟེར། སྲ་བརྟན་འགྱུར་མེད་ཡིན་ཟེར། ནམ་ཡང་དུས་བབ་དང་མི་བསྟུན་ཟེར། སྟོབས་ཤུགས་ལྟར་ལག་བསྟར། སྟོབས་ཤུགས་ལྟར་ལག་བསྟར་བྱེད། ད་ལྟ་རྒྱ་དམག་གྲངས་འབོར་ཧ་ཅང་ཉུང་ཉུང་ཡིན། རྒྱུན་དུ་འགོག་སྲུང་དུ་བེད་སྤྱོད་བྱེད། ཡིན་ཡང་ཟིལ་ཤུགས་ཏོག་ཙམ་རྒྱས་པ་ཙམ་ལས་གལ་ཏེ་དོན་དག་བྱུང་དུས་བཀོད་འདོམས་བྱེད་པར་མི་འདང་། དེ་སྔོན། ལུང་ཐུར་དམག་འཁྲུག་སྐབས་སུ་པོ་ཧྥན་གྱིས་དམག་དྲངས་ནས་གསང་ཐབས་ཀྱིས་ལུང་ཐུར་རི་མགོ་རུ་དགྲ་རྫོང་བཙུགས་ནས་སོང་བ་རེད། སོང་བ་རེད། དེས་དབྱིན་ཇིའི་ཕྱི་རྒྱལ་ལས་དོན་སྤྱི་སྐོར་ཡ་མོན་བརྒྱུད་ནས་ཡི་གེ་འབྱོར་ཏེ་དགྲ་རྫོང་གཏོར་དགོས་པའི་བཀའ་བཏང་ཟེར། པོ་ཧྥན་གྱིས་ངོས་ལེན་མ་བྱས་པ་མ་ཟད། བསྐྱར་དུ་ ཧྥན་དཔོན་ཅང་ལུའུ་ཅན་མངགས་ཏེ། དམག་གི་སྣེ་ཁྲིད་དེ་དེ་འགོག་སྲུང་བྱས། ཨེ་དང་པོ། དེ་བས་དབྱིན་ཇི་བས་དམག་དྲངས། བོད་པ་དམག་འཕེན་ས་ཤོར། དེ་ནི་བོད་དང་རྒྱ་གར་གྱི་སྔོན་བྱུང་མེ་ལོང་ཡིན། དམར་ཆེན། སྙན་ཞུ་ཀློག་འདོན་བྱས། བབ་དང་མཐུན་པའི་གྲོས་མོལ་བྱས། མཐའ་མཚམས་སྲ་བརྟན་བྱེད་དགོས། ཁོང་མོས་ཤེད་ཀྱིས་བཅངས། འོ་ད་སྙན་ཞུ་འདི་ལ་ཨ་ནི་གོང་མ་གི་དམར་ཆེན་བཀོད་ཡོད་ཡ་དེ་འདྲ་ཅིག་རེད། ད་ལུང་འདྲེན་བརྒྱད་པ་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ག་ཆིན་སྲིད་གཞུང་ལ་ཨ་ནི་དབང་སྒྱུར་དང་ཚོད་འཛིན་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བྱས་ནས་ངོས་ལེན་བྱེད་ཡ་ལ་དང་ཡང་ན་བོད་ལ་ཤུགས་རྐྱེན་ཐེབས་པའི་ནུས་པ་སྤུ་ཙམ་ཡང་མེད་པ། ཁ། ངོ་མ་དབྱིན་ཇི་གིས་ཐེངས་དང་པོ་བོད་ལ་བཙན་འཛུལ་བྱས་ཡོད་སྐབས་སུ་ཆིན་སྲིད་གཞུང་དང་དབྱིན་ཇི་གཉིས་ཨ་ནི་ཆ་ཚང་ངན་འབྲེལ་བྱས་ནས་བོད་ལ་བཙན་དབང་བྱས། དབང་ཤུགས་བཙན་པོའི་ཐོག་ནས་ཨ་ནི་དབང་ཤུགས་ཁྲིད་ཡ་དེ་དང་། ག་ཆིན་སྲིད་གཞུང་གིས་ག་རེ་བསྟན་ཡོད་རེད་ན། ངོ་མ་ཐེངས་དང་པོ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ནས། བཙན་འཛུལ་བྱེད་ཡ་དེ་ཨ་ནི་བོད་པ་གི་ཕྱོགས་ནས་ཨ་ནི་ཁ་མ་ཉན་པའི་ནོར་འཁྲུལ་ཡིན་པ། ལྔ། ཨ་ནི་ཆིན་སྲིད་གཞུང་གིས་ངོས་འཛིན་ག་རེ་བྱས་ཡོད་རེད་ན། བོད་དབྱིན་དམག་འཁྲུག་གི་སྐབས་སུ་ཨ་ནི་བོད་པ་དམག་འཕེན་ས་ཤོར། དམག་འཕེན་མཁན་དེ་ཨ་ནི་བོད་པ་ཡིན་པ། བོད་པ་ཡིན་པ་ལས་ཨ་ནི་མན་ཇུ་ཡང་ན་རྒྱ་ནག་མ་ཡིན་པ། ད་ལྟ་གི་དེ་སྙན་ཞུ་འདི་ཨ་ནི་ཡུས་ཀོང་གིས་ཨ་ནི་ད་ལྟ་བོད་དོན་བློན་ཆེན་གྱི་འགན་འཁུར་ནས་ཨ་ནི་ད་ལྟ་ཝང་ཧའེ་ཟེར་ཡ་འདི་ཨ་ནི་ལས་གནས་ཨ་ནི་མར་བརྗེ་བོ་བརྒྱབ་ནས་ཨ་ནི་ཝང་ཧའེ་གི་ཚབ་བྱས་ནས་ཨ་ནི་བོད་དོན་བློན་ཆེན་གྱི་འགན་འཁུར་བའི་སྐབས་སུ་བྲིས་རྒྱུ་གི་སྙན་ཞུ་ཅིག་རེད་ཟེར་ཡ་དེ་རེད། ལགས་སོ། ད་འདིའི་ལུང་འདྲེན་མང་པོ་ཅིག་ཡོད་ཙང་ད་རེས་ད་ཆ་ཚང་འཚོལ་ཡག་གི་རེ་བ་མི་འདུག་དེ་ནས་གང་ལ་ད་འདིའི་ལུང་འདྲེན་བརྒྱད་པ་ནས་མཚམས་འཇོག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་ལུང་འདྲེན་དགུ་པ་ནས་མར་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། ཚང་མ་བདུན་ཕྲག་རྗེས་མ་ནང་མཇལ་ཡོང་།